དབུ་མའི་ལམ་གྱི་རྒྱལ་སྲས་མི་རྒྱུད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ། ཁ་ལས་རླུང་རྟ་དར་ཞིང་། ཆབ་སྲིད་དབང་ཐང་རྒྱས་ཤིང་། བསམ་པའི་དོན་ཐམས་ཅད་ཅི་བསམ་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡོད། དེ་ནས་ད་ངན་པ་སླར་གསོ་དེ་ཚོ་གི་ངན་པ་སླར་གསོ། ངན་པ་རེད་བ། ངན་པ་ལག་འབྲེལ། ངན་པ་མཉམ་འབྲེལ་ཚོགས་པ་གི་ད་བཙན་བྱོལ་བོད་མིའི་དབུས་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངོ་རྒོལ་གྱིས། དར་ཆ་དམར་པོ་ཤར། དར་ཆ་དམར་པོ་སྒོ་ལ་སྦྱར། དེ་འདྲ་བྱས་རེད་བ། ད་དེ་འདྲ་བྱས་ནས་ཡིན་ཙང་ཨ་ནི་ད་ངན་པ་སླར་གསོ་གི་དོན་དག་དེ་འགྲུབ་ཀྱི་ཡོད་མ་རེད། མི་འགྲུབ་པ་གི་རྒྱུ་མཚན་དེ་བཙན་བྱོལ་བོད་མིའི་དབུས་སྒྲིག་འཛུགས་ལ་ངོ་རྒོལ་གྱིས། དབུ་མའི་ལམ་གྱི་རྒྱལ་སྲས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ངོ་རྒོལ་གྱིས་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་བྱེད་ཡ་ཡིན་ཙང་ད་ངན་པ་ལག་འབྲེལ། ངན་པ་ལག་འབྲེལ། ངན་པ་སླར་གསོ། ངན་པ་མི་ངན། ངན་པ་སླར་གསོ་དེ་ཚོ་གི་བྱེད་སྟངས་དང་ལས་སྟངས་དེ་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། ངན་པ་སླར་གསོ་གི་བྱེད་རྒྱུ་གི་ལས་ཀ་དེ་ཚོ་ཆ་ཚང་ལ་ངོ་རྒོལ་ཡོད་ད།